ཕུན་ཚོགས་གླིང་གི་སྐུ་ཁམས་བཟང་རོགས་གནང་། གཞས་གྲོངས། གཞས་ཡང་ནས་ཡང་དུ་བྱེད་པའི་སྨོན་ལམ་ཡང་ནས་ཡང་དུ་བཏབ་ཀྱི་ཡིན། ཨ་ནི་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་བུ་མོ་སྒྲོལ་མས་ཀྱི་མཉམ་སྤྱོད་བྱེད་ཡག་གི་ང་ནང་ནག་མོ་ཚོགས་ཀྱི་ནང་དོན་གཙོ་བོ་དེ་གང་ཡིན་ཟེར་ན། བུ་མོ་སྒྲོལ་མའི་མགོ་སྟེང་དུ་ཡོད་པའི་གི་ང་ཚོ་རི་མོ་དེ་ཡིན། ད་རི་མོ་དེའི་མཚན་ལ་ག་རེ་ཞུ་དགོས་རེད་ཟེར་ན། ང་ནང་ནག་མོ་ཚོགས་སྡོམ་བརྩོན་དམ་པ། ད་དེ་ཡི་མཚོན་དོན་ནི་བུ་མོ་སྒྲོལ་མས་ཀྱི་རི་མོའི་གི་སྒྱུ་རྩལ་རང་བཞིན་དེ་ལ་བརྟེན་བྱས་རེ་རེ་བཞིན་ནས་འགྲེལ་བཤད་རྒྱབ་ཀྱི་ཡིན། ད་དེ་འགྲེལ་བཤད་རྒྱབ་དུས་ངས་དང་པོ་སྡོམ་བརྩོན་དམ་པ་དེ་རྩོམ་མཁན་དེ་ང་ཚོ་མཁས་པ་སུ་རེད་ཟེར་ན། རིག་པའི་གནས་བཅུ་ལ་མཁས་པའི་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རེད། ཁོ་རང་གིས་བརྩམས་གནང་བ་རེད། རྩོམ་ཡག་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་གི་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་དང་རྒྱ་གར་གྱི་ལོ་པཎ་མང་པོ་ཞིག་གི་བཀའ་དྲིན་རྗེས་དྲན་ཞུ་ཡག་ཆེད་དུ་རི་མོ་འདི་བརྩམས་གནང་བ་རེད། ད་དེའི་ནང་དུ་རི་མོ་འདི་གས་ཀྱི་ང་ནང་ནག་མོ་ཚོགས་ཀྱི་ཕྲ་རགས་ཕྲ་རགས་འདི་གས་ངས་མར་རེ་རེ་བཞིན་ནས་ཀྱི་ཞིབ་ཕྲ་ཁྱེད་རང་ཚོར་འགྲེལ་བཤད་རྒྱབ་ཀྱི་ཡིན། ད་དེའི་སྟེང་དུ་ང་ནང་ནག་མོ་ཚོ་བཞུགས་པའི་པད་མ་དེའི་མཚོན་དོན་སུ་རེད་ཟེར་ན། གུ་རུ་པདྨ་འབྱུང་གནས། ཁོ་རང་ཡིན་ནི་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པའི་མཁས་པའི་གང་ཟག་སངས་རྒྱས་སྐུ་རློན་པ། ང་ཚོ་བོད་ལ་བཀའ་དྲིན་ཆེ་སོང་ཟེར། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་སོང་གསུང་ཚུལ་གཅིག་དེའི་ནང་ནས་ང་ནང་ནག་མོ་ཚོ་རལ་གྲི་འདི་གི་མཚོན་དོན་ང་ནང་ནག་མོ་ཚོ་སྐྱེས་བུ་གང་ཟག་སུ་ཡིན་ཟེར་ན། འདི་ནི་ང་ནང་ནག་མོ་ཚོ་གི་འཇམ་དབྱངས་ཀྱི་རྣམ་སྤྲུལ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ད་དེའི་སྟེང་དུ་བཞུགས་ཡོད་པའི་ངང་སེར་མགོ་གཉིས་ཅན་དང་ནེ་ཙོ་མགོ་གཉིས་ཅན་འདི་སུ་རེད་ཟེར་ན། ང་ནང་ནག་མོ་ཚོ་གི་མཁས་པ་ངང་སེར་མགོ་གཉིས་ཅན་འདི་ངུར་སྨྲིག་གི་ན་བཟའ་བཞེས་པའི་ཆོས་པ་རྣམ་དག་གཉིས། ང་རང་ནག་མོ་ཚོ་གི་མཁན་ཆེན་ཞི་བ་འཚོ་སྙིང་རྗེའི་རང་གཟུགས་དང་བྱང་ཆུབ་སེམས་དཔའ་རང་དག་དང་སྦྲགས་པའི་གི་ཀ་མ་ལ་ཤཱི་ལ། ཁོ་ན་རྣམ་གཉིས་ཐུགས་ཀྱི་དགོངས་པ་གཅིག་སྒྲིལ་ཡིན་པ་དང་། སོ་སོ་རྣམ་གཉིས་ཀྱི་གསུང་སའི་ཆོས་འདི་ལོགས་ཀ་ཡིན་དུས་ཙམ་པ། ཨ་ནི་ང་ནང་ནག་མོ་ཚོ་ངང་སེར་མགོ་གཉིས་ཅན། འདི་ལ་ཡོད་པའི་ནེ་ཙོ་མགོ་གཉིས་ཅན་འདི་མཚོན་དོན་སུ་ཡིན་ཟེར་ན། ང་ཚོ་གི་སྐ་ཅོག་ཞང་གསུམ་ཞེས་པའི་ལོ་ཙཱ་བ་སྐད་གྲགས་ཤིན་ཏུ་ཆེ་བ་དེའི་ནང་ནས་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུའི་རྒྱལ་མཚན། ཁོ་ན་གཉིས་འདི་སྒང་ལ་བཞག་ཡ་རྒྱུ་མཚན་གང་ཡིན་ཟེར་ན། བོད་དུ་དཔེ་ཆ་མང་པོ་ཞིག་སྐད་སྒྱུར་གནང་བའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་མཛད་པའི་གི་ཨ་ནི་རི་མོ་འདིའི་མཚོན་དོན་དུ་ནེ་ཙོ། ད་འདི་ལ་ང་ཚོ་དྲི་བ་ཐོན་གྱི་རེད། ང་ཚོ་བྱ་བྱིའུ་མང་པོ་དེ་འདྲས་ནེ་ཙོ་བཞག་ཡ་རྒྱུ་མཚན་གང་ཡིན་ཟེར་ན། ནེ་ཙོ་ཟེར་མཁན་དེ་བྱ་བྱིའུ་གཞན་དང་མི་འདྲ་བའི་ཁྱད་ཆོས་གང་ཡོད་རེད་ཟེར་ན། ཁོ་རང་གིས་བྱ་སྐད་རྒྱབ་བཞིན་པ་དང་མི་སྐད་རྒྱབ་བཞིན་པའི་ཁྱད་པར་གཉིས་འདི་ལ་འབྲངས་བྱས། ལོ་ཙཱ་བ་རྣམས་ཀྱིས་ཀྱང་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་དེ་དང་བོད་སྐད་གཙང་གཙང་གཉིས་ང་ནང་ནག་མོ་ཚོ་སྐད་སྒྱུར་གྱི་ནུས་པ་དེ་འདྲས་ཁྱད་པར་ཅན་ཞིག་ཡོད་དུས། ནེ་ཙོ་མགོ་གཉིས་ཅན་འདི་བྲིས་ཡ་རྒྱུ་མཚན་དེ་འོ་འདི་རེད། བྱ་གཞན་པའི་ང་ཚོ་བྱ་དེ་དང་ད་ག་ནང་བཞིན་ཁུག་རྟ་ལ་སོགས་དང་ད་གཞན་པའི་མ་བྲིས་ཡ་རྒྱུ་མཚན་དེ་མཁྱེན་གནང་སོང་ངས། འདུག་སེ་བྱས་སྤུན་གྲོགས་ཚོ། ད་དེའི་ནང་ནས་ཨ་ནི་ང་རང་ནག་མོ་ཚོ་གི་པདྨའི་ཟེའུ་འབྲུ་སེར་ཏིག་ཏིག་དེ་གས་སུ་རེད་ཟེར་ན། ང་ནང་ནག་མོ་ཚོ་སྐྱབས་སུ་མཆི། རྗེ་འབངས་ཉེར་ལྔ། ད་བོད་དུ་བཀའ་དྲིན་ཤིན་ཏུ་ཆེ་བའི་གི་བླ་མ་སྐྱེས་ཆེན་དམ་པ་མཁས་གྲུབ་ལོ་པཎ་དུ་མ་ཁོ་ན་རྣམ་པ་ཚོ་རྐྱང་རྐྱང་རེད། ད་དེའི་སྒང་གི་ང་ཚོ་གི་པདྨ་དེ་ཚོས་སྒང་བཞག་ཡ་རྒྱུ་མཚན་གང་ཡིན་ཟེར་ན། སྔར་ང་ཚོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཉིན་མོ་མི་ཡིས་བཞེངས་ཀྱང་མཚན་མོ་འདྲེ་ཡིས་བསྣུབས་དུས་ཙམ་པ། ང་རང་རྣམ་པ་ཚོ་དེའི་སྐྱོན་དང་དེ་དང་སྦྲགས་པའི་གི་འབྱུང་བཞིའི་དབང་གིས་མེ་སྐྱོན་གྱི་འཇིགས་པ་བྱུང་དུས་ཙམ་པ། མཚོའི་སྟེང་དུ་པདྨ་ལས་འཁྲུངས་ཀྱི་གུ་རུ་པདྨ་འབྱུང་གནས། མདོར་བསྡུས་ན་ང་ཚོ་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་དང་རྒྱ་གར་ལོ་པཎ་མང་པོ་ཞིག་གི་བཀའ་དྲིན་དུས་ནམ་ཡང་སྤུན་གྲོགས་རྣམ་པ་ཚོ་གི་ཐུགས་ལ་མ་བརྗེད་པ་གནང་རྒྱུ་ཡིན་པ་དང་། ཨ་ནི་དམ་ཆོས་དར་སའི་ཕ་ས་འདི་ལ་སྲུང་སྐྱོབ་དང་ང་ཚོ་གི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་དེ་ནི་ཨ་ཅང་འཇོན་མེད་རེད་ཤག། 抖音。